हिलेगा थोड़ा, नीचे डालो, बस, बस। ཁྱེད་བདེ་པོ་འདུག་བདེ་པོ་འདུག་འགྲིག་ཤག་चलो जी भैया། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ལས་འགུལ་འདི་ཡིན་ད་རོ། རམ་གྱི་མ་གཅིག་སློབ་གྲྭ་འབྱོར་བ་དེ་ཁ་སང་ནས་འགྲོ་ཡ་བྱུང་མ་སོང་རོ། དུས་ཚོད་ག་ལོག་ད་དུས་ཚོད་མ་བཏང་བྱས་རོ། ཨ་ནི་དེ་རིང་འདི་ང་ཚོ་ཌོ་ནེ་ཤན་གུ་རུབ་ད་ལྟ་བྱམས་བརྩེ་མཐུན་གྲོགས་ཀྱི་ཨ་ནི་དེ་རིང་ལས་འགུལ་ཡིན། གལ་སྲིད་ངའི་ཆེ་ནལ་ནང་ལོགས་ལ་ཡ་ཐེངས་མ་དང་པོ་ཡིན་པ་ཡིན་ན། ཨ་ནི་རྒྱབ་སྐྱོར་མཚོན་ཆེད་ཨ་ནི་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་། ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། ག་འདྲ་ཡག་པོ་གཏོང་འདུག་འདིར་སླེབས་རོགས། གཞིས་ཆགས་འདིར་སླེབས་རྒྱུ་རོ་མི་འདེ། འདུག་ཡང་སློབ་གྲྭ་སླེབས། འདི། बस, बस, बस। བཀྲ་ཤིས་བདེ་ལེགས་རྒན་ལགས། ད་ལོ་གཅིག་རྗེས་ལ་ཏག་ཏག་རྗེས་ད། ཧ་ལ། རེད་ལ། ལོ་གཅིག་རྗེས་ལ། ཁོ་དེ་དུ་མ་ཅི་པ་བཀྲ་ཤིས་བདེ་ལེགས། कैसा है बेटा? सब ठीक है? हाँ। བུ་མང་པོ་འདུག་ད་དེ། དེ། ཕྲུ་གུ་ཚང་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཆུང་བ་དེ་ར། ཕྲུ་གུ་ཆུང་ཆུང་དེ་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་ལགས་ཀྱི་དེ་མདུན་ལ་དམིགས་བསལ་གྱི་དེ་ཡོད་ད། སྟོན་པ། དེ་ལ་བས། ཉི་མ་རྟག་པར་རྒན་ལགས་མེ་ཏོག་ཕུལ་གོ་ར། དེ་མཆོད་པ་ག་འདྲ་ཡག་པོ་བསྒྲིགས་ཤིག་རེད། རྒན་ལགས་ཁོ་རང་ཚོ་མི་རིགས་རོ། རེད་རེད་རེད། མ་གཅིག་རོ་ཚང་མ། མ་གཅིག་རེད་མ་གཅིག་མ་གཅིག་རེད། ཚང་མ་ཁོ་ཚོ་རེད། ད་དེ་སུ། ཁོ་ཚོ་སློབ་གྲྭ་འགྲོ་གོ་མ་རེད། ད་དེ་ཚོ་གཞུང་སློབ་གྲྭ་འགྲོ་གོ་རེད། ཨ་ལེ། གཞུང་སློབ་གྲྭ་དེ་ནས་ཐོན་ཨ་ནི་ཕར་བཏང་ར། ཨ་ལེ་ཆེ་འགྲོ་གོ་རེད། ད་འཛིན་གྲྭ་ག་ཚོད་རེད། मैट्रिक का परीक्षा कौन कौन दिया? कौन कौन दिया? मैट्रिक का? अच्छा, और? मैट्रिक का ད་12ཡོད་རེད། ཨ་ལེ་དཔེ་ཡག་པོ། मैट्रिक वाला कौन कौन, एक बार हाथ खड़ा कर दो। दो ये होगा। एक दो ही है? अच्छा, वो तीन है। उधर बैठे। अच्छा, དཔེ་ཡག་པོ། टोटल 12 है। ཨ་ལེ་ལེ། བུ་མོ་མང་ཤོས་རེད། ཨ་ལེ་ལེ། རེད། ཕ་གི་ད་ལྟ་ཁོང་ཚོ་འཛིན་གྲྭ་ཚོ་རྗེས་སླེབས་ཀྱི་རེད། གང་ཡིན་མ། དྲུག་པ་ལ། དྲུག་པ་བར། ད་ང་ཚོ་དང་པོ་དེ། དང་པོ་དེ་འགོ་བཙུགས་ཤག་རྒན་ལགས། ཨ་ལ་ཅིག་ཕྲུ་གུ་མང་པོ་སྒུག་བསྡད་པ་ད་ཡིན། དང་པོ་ཁོང་ཚོ་ལ་སྤྲད་ན་རེད་བ། དང་པོ་ཆུང་བ་དེ་སྤྲད་ཨེ་བཏང་བཞག་རེད་བ། རེད་རེད། དེ་ཕྲུ་གུ་ཆུང་བ་ནི་འདི་མི་དགོས་བྱེད་རྒན་ལགས། དེ་རྐུབ་བཀྱག་དེ་ཕར་བཤད་བྱས་ན་མི་དགོས་བྱེད། མི་དགོས་བྱེད་རྒན་ལགས། बोल तो रहा था, समझ इसी के अंदर है। होना तो चाहिए। हाँ, है, है, है। हाँ, चम्मच है इधर है। है ना? चम्मच है साइड में। चम्मच। ठीक है, सर। ཡོད་ཐ་ལི་རོ་བྱོས། རྒན་ལགས་སྐུ་མཁྱེན། དང་པོ་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ། ཨ་ནི་འདི་རྗེས་ལ་ཕྲུ་གུ་ལེན་དེ་ར། འདི་ཁྱེད་ཚོ་འདི་ནས་ལྐོག་ར། ད་འདི་ལྟའི་ཆེ་ཆུང་འདྲ་མི་འདྲ་འདུག་ཨ། ཆེ་ཆུང་གཅིག་འདུག་ར་ཡ་མ་ང་ཚོ་ག་ཚོད་ཧོལ་སེལ་ཉོས་ར། ད་འགྲིག་ཤག་རྒན་ལགས་འདི་འགྲིག་ཤག་གཙང་མ་ར། གཙང་མ་རེད་གཙང་མ་རེད། དེ་ང་ཚོ་ཕལ་ཨ་རི་ཏེ་རྒྱ་འོ་ད་འདི་འདྲ་ལ། ཨ་ལེ་ལེ་ལགས་སོ། ཁ་ལག་ཟ་གི་ཡོད་མ་རེད། ཨ་ལེ་ལགས་སོ། འདི་ནང་ཕུལ་དང་། ཨ་ལགས་སོ། འདི་ཕུལ་ས་ག་ཕུལ་ག་རྒན་ལགས་ཏེ་ཤི། ཡ། ཕྲུ་གུ་ཆུང་ཆུང་དེ་དེ་དང་། ཆུང་ཆུང་དེ་དེ་དེ་དང་། དེ་དེ་དེ་དེ། སྣ་ཚོགས་ཟུར་ཟུར། ཆོ་དེ། ཆུང་ཆུང་དེ་དེ་ག་འདྲ་ཆུང་ཆུང་མིན་འདུག चलो। इसके साथ कौन? ये लो। ये लो। पकड़ लो। चलो, अब जाओ। ये रुक, ये रुक, ये रुक। पकड़ो, जाओ। ये सबसे अच्छा है। चलो, पकड़। ये, ये। जाओ। तुम भी ऐसे ले लो, गंजी भी ले लो। हाँ। ये, हाँ, ये अच्छा है। रेगी मारो। और इधर मिला कि नहीं मिला? दिखाना एक बार, सबको दिखाना ऊपर करके। ये खुश है? खुश है? हाँ, खुश है। हाँ, ये आराम से सबको मिलेगा, हाँ? सबको मिलेगा। हाथ नीचे, हाथ नीचे। हाँ, सबको मिलेगा। हाँ, नमस्ते। 3 to 6, अच्छा, अच्छा। हाँ, नमस्ते। हाँ, དེ་ཕ་གིར་འཛིན་གྲྭ་གཅིག་བསྡད་འདུག། हाँ, कौन सा क्लास का? 3 है। अच्छा, अच्छा, अच्छा। चलिए, ऊपर चलिए पहले। ད་དེ་རམ་གྱི་རྒན་ལགས་ཀྱིས་འདི་ལྟར་སློབ་གྲྭའི་མིང་ལ་འདིར་ད། सेनानी समाज सेवा बल जागरूक ལབ། སློབ་གྲྭའི་མིང་ལ་འདི་རེད། ཕྲུ་གུ་མང་པོ་འདུག་ཨ། ཕྲུ་གུ་མང་པོ་ག་ཚོད་ཡོད་རེད་རྒན་ལགས། ད་ལྟ་དེ་ལ། ད་ལྟ་དེ། 185། 185 ཡ། ཨ་ལེ་ལེ། 200 མ་ཟིན་འདུག། ཨ་ལེ། ས་དེ་གི་ཨ་ལེ་སྒྲིག་ཆས་མ་གོན་དུ་འདི་ཚོ་ད་ལྟ་སློབ་གྲྭ་ཕྲུ་གུ་མ་སྐོར་ལ་ར་ཨ་ནི་ཨ་ལེ། ད་ད་ལོ་ཁོང་ཚོ་ཕྲུ་གུ་ཁ་ཤས་ཐོན་ན་དེ་ན་མིང་རྒྱག་ཡ་རེད། ཨ་ལེ་ལེ། ཆུང་པོ་དེ་ཚོ་ལེན་ཀེ་ལ། ལོ་4 དང་ཕྱེད་ཀ་དེ་གས་ལེན། ཨ་ལེ་ལེ། ཚེ་རབས་ཆུང་ཆུང་ནས་ཏེ་དཀའ་ལས་ཁག་པོ་འདུག། དཀའ་ལས་ཁག་པོ་རེད་རེད། नमस्ते, नमस्ते सर। རྒན་ལགས་རྒན་ལགས་है ना, टीचर है ना आप लोग, है ना? हाँ जी। कितना टीचर है རྒན་ལགས, कितना है? यहाँ पर आठ टीचर है। आठ टीचर, अच्छा, अच्छा। ད་ད་ལྟ་འདིར་ད་ཨ་འདྲི་ཅིག་སྔོན་མ་ད་ལྟ་དེ་ད་ཉིན་ང་ཚོ་ཌོ་ནེ་ཤན་གུ་རུབ་ཀྱི་མོ་རང་གི་ཁང་པ་ལུག་བསྡད་རྒྱུ་ཨ་ནི་ང་ཚོ་དེ་བཟོས་རེད་རོ། བྱས་ཙང་ཨ་མ་མོ་རང་དེ་དེ་རིང་ང་ཐུག་གི་ལ་ཡིན་པ། बेटी का शादी हो गया, चला गया? चला गया? वो वहाँ पे हस्बैंड के साथ खुश है? अच्छा, ठीक है। अब घर तो ठीक रखा है ना? अभी दोबारा तो गिरा तो नहीं है ना? अभी हम देखने आएगा, ठीक है? आपको है ना, ये ले जाना है, ये राशन जो है ना, ठीक है, इसमें पूरा किट बना है, ये ले जाओ, है ना? ठीक है? तो दे ཤིང་ཏོག་འདི་སྤྲད་དེ། ཞོ་དང་ཤིང་ཏོག་རེ་སྤྲད་དེ། इस साल आपका ना चेहरा अच्छा है, इस साल। अच्छा लग रहा है चेहरा। सच में? ठीक है। हाँ, हाँ, ले जाओ ना। ठीक है, हम आएगा घर में एक बार देखने आएगा अभी तो। सुंदर घर बनाया, सुंदर सा रह रहा है ना? हाँ, ठीक है, अच्छा से रह रहा है। ठीक है जी, ये ले जाओ ना। हाँ जी। སྤྱིར་བཏང་བྱས་ད་ལྟ་ནང་ལ་ཕར་སྐྱེལ་ག་འགྲོ་དགོས་བསམ་སོང་ཨ། ཀིཊ་ཅིག་ཉོས་ད་ཨ་མ་དེ་སླེབས་ཚར་ད། ད་ལྟ་བྱས་བྱས་རྒན་ལགས་ངས་མདང་དགོང་ཕར་ཚུར་མ་འགྲོ་ཨ་ཟེར་བ་ཨ་མ་དེ། ཨོ་ལའི། ང་ཡོང་གི་ཡིན་ལ་ཡིན་ར། རྒན་ལགས་རྣམ་པ་ཤོག་ལ། རྒན་ལགས་རྒན་ལགས། ཨ་ཡ་ཨ་ཡ་རྒན་ལགས། ད་ང་ཚོ་དེ་རྒན་ལགས་རེད་ད། དགེ་རྒན། ཨ་ཡེ་ན་ཨ་ཅི། सर आ जाइए ना, आप भी ले लीजिए। अच्छा। ད་དགེ་རྒན་དེ་ཚོ་ལ་ཨ་ནི་ཚང་མ་ཏག་ཏག་ཆགས་སོང་། ཨོ་དེ་ད་ཀེ་ལ་ཀེ་ལ་དེ་ན་སོང་ཨ། ཀེ་ལ་གཉིས་གཉིས་སྤྲད་སོང་། ཀེ་ལ་ལ། ངེད་ལ་རྒན་ལགས་ཆེན་པོ་ལ་རྒན་ལགས་ཁོང་ལ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། དངོས་གནས་སྤུ་གུ་ཆེད་དུ་རོ། ཨ་ནི་གླ་ཆ་ཉུང་ཉུང་སྒང་ལ་རོ་ཨ་རྒན་ལགས། གླ་ཆ་ཉུང་ཉུང་སྒང་ལ་བྱེད་ཀྱི་ཡོད་རེད། ཨོ་དེ་རེད་བྱས་ད་དཔེ་ཡག་པོ་འདུག་དེ་ཚང་མ་སྤུ་གུ་དེ། ཨོ་སྤུ་གུ་ཚང་མ་དེ་བྱས། ཨོ་དེ་ཚང་མ་ད་ལྟ་ཟ་མ། अभी नहीं खाएगा, घर में खाएगा क्या? घर में खाएगा। अच्छा, अच्छा। घर। སྦྱིན་པའི་བདག་པོ་ང་ཚོ་འདི་རེད། Friends of Compassion གི་ནང་ལ་ཡ་ཨ་ནི་ཅིག་གི་ནང་མི་ཚང་མ་ལ་ཡ་སྨོན་ལམ་ཅིག་རྒྱག་རོགས་བྱེད་ཟེར་ལབ་ཡིན་པ། ད་ད་ལྟ་དེ་ཁོ་རང་ཚོ་སྨོན་ལམ་འདོན་གི་རེད་ར། ད་ད་ལྟ་དེ་དངོས་གནས་བྱས་ན་རྒན་ལགས་ཆུ་ཚོད་12ལ་དགོང་ཚོགས་བཏང་གོ་ར། རེད། ད་དེ་རིང་དེ་ཟེར་ཆུ་ཚོད་ཕྱེད་ཀ་ཟེར་བཀག་སོང་ལ། ཕྲུ་གུ་དེ་ཚོ་སྙིང་རྗེ། ཨོ་ཀེ་བའི། བའི་བའི་བའི། आराम से, बाय बाय। आराम से नीचे देख के। ये, बाय बाय। ཨ་ནི་དེ་རྒན་ལགས་ཀྱི་ལས་ཁུངས་ཅིག་སྟོན་ཆོག་པ་བྱས། ད་ནམ་རྒྱུན་གཟིགས་མོ་གཟིགས་མཁན་ཚོ་ཧ་གོ་ར། ཨ་ནི་ལས་ཁུངས་ག་འདྲ་ཡོད་མེད་རོ། ཨ་ནི་ད་ལྟ་གསར་པ་དེ་ཚོ་ཧ་གོ་མ་རེད། བྱས་ཙང་གློག་ཡོད་རེད། ཨ་ལ་ལ། ལགས་སོ་རྒན་ལགས། ཨ་ནི་དེ་རྒན་ལགས་ཀྱི་ལས་ཁུངས་དང་། ཨ་ནི་མཉམ་དུ་རྒན་ལགས་དེ་ཉེ་འཁོར་ར་ལ། ཉེ་ག་དེ་རེད། ཨ་ནི་སྤུ་གུ་ཉེ་འཁོར་རེད། སྤུ་གུ་ཉེ་འཁོར། སྤུ་གུ་ག་ཚོད་ཡོད་རེད། ག་ཚོད། སྤུ་གུ་བརྒྱད་ཡོད་རེད། སྤུ་གུ་བརྒྱད་ཡོད་རེད་བ། ཁོ་རང་ཚོ་ནང་མེད་རྒྱུ་རེད་ག་རེ། ནང་མེད་དུ་མ་ད་དེ་ནས་ཁ་ས་གི་པ་ཕ་མ་དེ་སྐྱོ་བོ་འདྲ་བོ་ཡོད་རེད་བ། རེད་རེད། ཨ་ནི་ཁོ་ཚོ་ཉལ་ས་ཁང་པ་ཆུང་ཆུང་བྱས། ཉལ་ས་ཆུང་ཆུང་། ཨ་ནི་ད་དེ་ཉེ་འཁོར་རེད། འདི་གི་ད་ཁ་ས་ནི་མ་ཨ་ཅག་བཀྲ་ཤིས་ཀྱི་ད་འདི་སྤྲད། འདི་ནི་མ་ཨ་ཅག་ཅིག་གི་སྤྲད་རེད་བ། ཨ་ལ་ལ། ང་ཚོ་ནི་མ་ང་ཚོ་དེ་སྒང་ལ་ཉེ་འཁོར་རེད་བ། རེད་རེད་རེད་རེད། འདི་སྤྲད་རེད། ཨ་ནི་འདི་ཤུ་ཨ་ཅག་བཀྲ་ཤིས་ལས་ན་ད་སྤུ་གུ་བརྒྱད་ལ་ད་དུག་ལོག་ཁུ་དུམ་ད་ཊི་ཤར་ཨ་ལ་ལ། གང་ག་ཉོ་རེད་ཁོང་ཚོ་ལ། ཨ་ནི་དེ་རྒན་ལགས་འདི་ག་འདི་གསར་པ་ཡིན་ས་རེད། མ་དེ་ཚོ་རྙིང་པ་རེད། རྙིང་པ་རེད། ཨ་ལ་ལ། ད་ནི་མ་དེ་ཅོ་ཅོ་ལ་ས་དེ་གཅིག་རེད། ཨ་ལ་ལ། ཨ་ནི་ཀུ་ལར་དེ་རེད། ཨ་ལ་ལ། ཨ་ལ་ཀུ་ལར་དེ་ཉོས་རེད་བ། ང་ནི་མ་དེ་པར་བཏང་དགོས་དེ། ཨོ་རེད་རེད། འདི་ང་ཚོ་ད་ལྟ་འདི་རེད། ང་ཚོ་ཌོ་ནེ་ཤན་གུ་རུབ་ཅིག་ཡོད་རེད། ང་ཚོ་ཨ་རི་ལ་ཡོད་རེད། བྱས་ཙང་འདིའི་སྒེར་པེ་ཤ་བཀོལ་རྒྱུ་འདི་བྱས། ཨ་ནི་ཅོག་ཙེ་འདི་བྱས། ཨ་ནི་མཉམ་དུ་འདི་རེད་བ། སྤུ་གུ་གདན་བྱས། ཨ་ནི་ཆུ་དེ་བཟོས་རེད་བ། ཆབ་གསང་བར་དུ་ཆུ་དེ་བཟོས་རེད། ཟླ་ཉིན་ཨོ་འདི་རེད། ད་ཟླ་ཉིན་གྱི་ལས་ཀ་འདི་བྱས། ཨ་ནི་ད་ལོ་རྒན་ལགས་ཁ་སང་རྒན་ལགས་ང་བཀའ་མོལ་དེ་བྱུང་ཟེར་ར། ཨ་ནི་རྒན་ལགས་ཀྱི་སློབ་གྲྭ་གཅིག་སྐོར་ར་ཞིག་ཁྲིད་ག་རྒན་ལགས་མ་རེད་ར། དང་པོ་ར། ཨ་ཅེ་ཁྲིད། སྔོན་ལ་རྒན་ལགས་ཀྱི་སློབ་གྲྭ་དེའི་སྐོར་ར་རྒྱག་ར། एक मिनट। आप लोग फल खाए ना? फल खा लिया। खा लिया? अच्छा, ठीक है। ཟླ་ཉིན་འདི་རེད། ཟླ་ཉིན་དེ། एक मिनट बेटा, एक मिनट। ཟླ་ཉིན་དེ་འདི་ཉོས་ར། ཟླ་ཉིན་སྤུ་གུ་ཚོ་སྙིང་རྗེ་འདི་འདྲའི་ཞིག་རྩབ་ར་གང་འདི་སྐོར་ར། འདི་ཟླ་ཉིན་ཉོས་ར། ད་འདི་རེད་དོ། འདི་ཏོག་ཙམ་གསར་པ་ཉོ་དགོས་བྱེད་ས་ར། འདི་ཚོ་ཏོག་ཙམ་གསར་པ་ཉོ་དགོས་བྱེད་ཀྱི་འདུག ये नया लेना पड़ेगा ना? है ना? कितना ठो लेना है? 1 ईयर हो गया। हाँ, एक साल पूरा हो गया ना? हाँ जी, एक साल। आप ही के माध्यम से ये हुआ ना। हाँ, वो बैठने के लिए अच्छा बना है ना? हाँ जी, पिछले साल जो हाँ, इस्तेमाल किया। सही। और ये भी नया लिया था ना उस दिन, है ना? हाँ जी। कितना, चार या कुछ ऐसा लिया था, पता याद नहीं आ रहा। चार लिया था। है ना? अभी नया रखा है बोला, རྒན་ལགས་बोला ना? हाँ जी। ད་ཟླ་ཉིན་འདི་པུ་ར་ཆག་དེ་ཡོད་རྒན་ལགས། ཆག་དེ་རོ། ཨ་འདི་གསར་པ་ཉོས་ན་ཡག་པོ་བྱུང་རོ། ད་འདི་ཁོ་ཚོ་ཏོག་ཙམ་གང་མ་ཅིག་ཆག་གི་འདུག་ཨ། རླུང་བུ་རྒྱག་ནི་རོ། ལྷགས་པ་རྒྱག་ནི་མར་རིལ། ད་ག་ཕྱི་ལོགས་ལ་ས་གོ་ར། ལྷགས་པ་རྒྱག་འོང་རེད་ར། ཨ་ནི་འདི། चारों तरफ से खुला हुआ है ना? हाँ, खुला है। खुला रहने के कारण हवा आता है। सही बात है। ཨོ་འདི་བྱས། ད་དེ་རྒན་ལགས་འདི་གཅིག་གཅིག་བཟོས་ཡིན་ལ་མི་གཅིག་སྟོན་དང་། ཨ་ནི་ད་ལྟ་འདི་སློབ་གྲྭ་འདི་ལ་ད་རོགས་པ་བྱེད་མཁན་གཙོ་བོ་ད་ད་ལྟ་ཨ་ནི་ལགས་རེད་བ། ཨ་ནི་རེད། ང་ཚོ་ཨ་ནི་ལགས་ད་ལྟ་འདི་རེད་བ། ལ་དྭགས་ནས་རེད་བ། ལ་དྭགས་ནས་ཡིན་པ་ཨ་ནི་ལགས་ཞོ་རེད། ཨ་ནི་ཨ་ནི་ལགས་ཀྱིས་དཔེ་མི་སྲིད་རེད་བ། རོགས་པ་དཔེ་ཡག་པོ་གནང་འདུག་ད་ལྟ་བར་དུ་རེད་བ། ཨ་ནི་དགེ་རྒན་གླ་ཆ་སྤྲད་ཡ་ད་ཚང་མ་རེད་བ། དེ་ནས་ད་ད་ལྟ་འདི་གསར་པ་རེད་བ། འདི་ཚང་མ་གསར་པ་རེད་ཤག་ཨོ་དེ་ད་ང་རྒན་ལགས་ཀྱི་ཊུར་ཁྲིད་སྐོར་ད། ཊུར་ཁྲིད་དེ། ཁྱོད་ཚོ་ལ་དེ་བཙན་ཐུང་ང་ལ་དེ་འདྲ་ཡོད་མ་རེད་བ། ཡོད་མ་རེད། རེད་རེད། སྔོན་མ་དེ་ཡོད་མ་རེད། ད་དེ་བཟོ་གི་ལ་ནས་ད། རེད་རེད། སྔོན་མ་ཐ་མ་གཅིག་གི་ང་ཚོ་དེ་ད་མ་འོངས་པ་འཆར་གཞི་རྒན་ལགས་ཀྱི་རེད་བ། དེ་གང་གཅིག་ཡོད་ན་ལ་ནི་རེད་བ་ལ། ད་དེ་ཁ་ད་ལྡི་ལི་ནས་ཅོ་ཅོ་འཕྲིན་ལས་ཅིག་ཡོད་རེད། ཨ་ལེ་ལེ། ད་ཁོ་གི་ད་དེ་རྒྱག་རོགས་བྱེད་རེད། དཔེ་ཡག་པོ་རྒྱག་ཤག་འདི་འགྲོ་སོང་ག་ཚོད་འགྲོ་ཡིན་ན་ཅི་ད། འབུམ་གཅིག་ད་རྒྱག་རོགས་སུ་འགྲོ་ས། འབུམ་གཅིག་ད་འགྲོ་ས། མིན། དཔེ་ཡག་པོ་སྤྲད་འདུག་ད་གནང་འདུག་ད་དཔེ་ཡག་པོ་གནང་ཤག་ཆོག་ད་དེ་ད་ཚོན་ཁྲ་བཏང་ཡིན་ལགས་འདུག་བཏང་བཏང་ཡིན་ལགས། འདིའི་མཉམ་དུ་ཡིན་གྱི་རེད་འདི། ཡ་འདི་གང་ག་རེད། རོ། འདི་ཆ་ཚང་རེད། ད་སློབ་གྲྭ་ལ་ངས་ཀྱི་ད་གལ་ཆེ་ག་རེ་དགོས་འདུག་ར་ཡ། རེད། དངོས་གནས་བེད་སྤྱོད་ཡོད་པ་ཆེ་དེ་རིང་ག་རེ་དགོས་འདུག་རྒན་ལགས་ལབ་ན་རོ། ད་དངོས་གནས་སྤུ་གུ་ལ་ཡ་ད་ལྟ་དེ་བུ་མོ་ཁ་ཤས་སློབ་གྲྭ་མ་འགྲོ་མཁན་དེ་འདྲ་ཡོད་ར། དེ་ཚོ་ལ་ཚེམ་བུ་རྒྱག་གི་ར། རེད། ཚེམ་བུ། ཁོ་རང་ཚོ་འདི་བྱེད་ཐུབ་པ་ཡིན་ན་ཨ་ནི་ལྟོ་གོས་ལ་ཡ། རྗེས་མ་ཁོ་རང་ཚོ་ཕན་གྱི་རེད་བ། རེད། མི་ལ་རེ་མ་དགོས་སོ་སོ་ལས་ཀ་བྱེད་ཐུབ་ཡ་གི་འདི་རེད་བ། འདི་ཡག་པོ་དཔེ་མཐོང་སོང་ར། འདི་ཡིན་ད་ཡིན་ཞུ་ཡི་རེད་བ། ཡིན་པ། དེ་རིང་མ་སྤུ་གུ་རིང་མ་རེད། རིང་མ་རེད། རིང་མ་རེད། འདི་ནས་ཁོ་ཚོ་ཡར་འཛེགས་བྱས་ན་རོ། མ་མ་ད་དེ་ནས་ཞིག་མ་ར། འདི་ནས་མ། ད་དེ་ག་ལེ་ག་ལེ་རེད་བ། མ་ཇ་ལི་ཇ་ཡིན། ག་ལེ་ག་ལེ་ཇ་ལི་ཡོད་དེ། མ་རེད་བ། རེད་རེད་རེད། མ་འོངས་པ་ཡང་ཅིག་ཞལ་འདེབས་རོ། མ་འོངས་པ་ཨ་ནི་ཞལ་འདེབས་གལ་སྲིད་ཨ་ཅིག་གནང་མཁན་ཡོང་བ་ཡིན་ན། ཆར་པ་སིང་གལ་ཡོད་རེད་བ། འདི་རང་གཅིག་ནས་འགྲོ་གི། ཡ་ཚིག་བཞག་ན། འདི་དགོས་རེད། ཆར་པ་ཡོང་མ་རེད། ཆར་པ་སླེབས་མ་རེད། ཧོལ་རང་ཧོལ་ལ། རེད་རེད་རེད། ཨ་ནི་སྒེའུ་ཁུང་བཞག་འདི་ལ། རོ། ཨ་ནི་འདི་ལ་ད་དེ་རང་ལ་ཕན་ནས་སུ་མ་འདི་ཁང་མིག་ནི་བཞི་ཤོག་ཆགས་ད་གཅིག་འདུག་འདུག་གཉིས། འདུག་འདུག་གསུམ་བཞི། འདུག་འདུག་ད་གཅིག་གི་ཨོ་ཕིས་འདྲ་བོ་བཟོ་ས་ན། རེད་རེད། ལྕང་མ་ཁོ་རང་། རྒན་ལགས་ཀྱི་འཆར་གཞི་ཡག་པོ་འདུག་རོ། རྗེས་མ་འདི་མ་འོངས་པ་ཡང་འདི་ནང་ལ་ད་ད་ལྟ་རེད་བ། ད་ལྟ་དེ་ང་ཚོ་དེ་ཌོ་ནེ་ཤན་གྱི་ཞལ་འདེབས་དེ་ཡང་ད་ལྟ་འགྲོ་སོང་གཞན་པ་ཅིག་ལ་ཡང་ད་ད་ལྟ་འདི་བྱས་ཡང་ར་ཤན་དུ་བ་ཅིག་བཏང་དགོས་འདུག་ར། བྱས་ཙང་འདི་ཡིན་དུས་ཨ་ནི་ད་ཆ་ཚང་བྱུང་མ་སོང་། ད་ད་ལྟ་འདི་བྱས་གཞན་པ་རྒན་ལགས་ག་རེ་སོང་ཡིན། གཞན་པ་ག་རེ་ལ་ཡིན། རྒན་ལགས་ཀྱིས་ག་རེ་ང་ཚོ་ག་རེ་བྱེད་ད། བེ་ཊི་རི་གཅིག་ཨ་ལོ་དེ་ང་ཚོ་དེ་སློབ་གྲྭ་དེ་ལ་ཨི་རིག་ཤ་ཅིག་ཡོད་རེད་ར། དེ་ན་བེ་ཊི་རི་གཅིག་ཁོ་ལ་འདུག་འདི་ཨི་རིག་ཤ་དེ་ད་ལྟ་འདི་གི་ནང་སྔོན་མ་སུས་གནང་རེད། འདི་སུས་སྤྲད་རེད། ཐེག་པའི་ནང་ལ་ལྗོངས་ཕྱི་ལ་འདི་ཧྥ་རན་སི་ནས། ཨོ་རེད། ཧྥ་རན་སི་ནས་རེད་བ། ཨོ་དེ་སྣང་བ་འགྲོ་བའི་མིང་རེད་བ། ག་རེ་ཁ་ས་དེ་རྒྱ་མཚོ་ཆུ་ཐིགས་ཀྱི་ཞལ་འདེབས། ཨོ་དེ་ཚིག་དེ་དཔེ་སྣང་བ་འགྲོ་སོང་ར། རྒྱ་མཚོ་ཆུ་ཐིགས་ཀྱི་ཞལ་འདེབས་ལབ་ནས་རེད་བ། དེ་འདྲ་བྱས་ན་ཁོ་རང་ཚོ་གུ་རུབ་ཅིག་གིས་ཨ་ནི་ཨི་རིག་ཤ་ཅིག་སློབ་གྲྭ་གནང་རེད་བ། ལོ་གཅིག་ཡོད་རེད། ད་ལོ་གཅིག་འགྲོ་ཚར་རེད། ད་འདི་ལ་བེ་ཊི་རི་འགྲོ་འགྲོ་དོ། རྒྱུན་རིང་ལ་འགྲོ་སོང་རྒན་ལགས། ཨོ་སི་རེད། ཟླ་བ་གཅིག་སི་ད། ཟླ་བ་གཅིག་སི་འགྲོ་སོང་། ད་རྒན་ལགས་ལ་དེ་ཨ་ནི་ཡང་ཞལ་འདེབས་ཞུ་ས་དམིགས་བསལ་ཡོད་མ་རེད། ཡོང་སྒོ་ནི་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ང་ཚོ་དེ་རིང་འདིའི་ཌོ་ནེ་ཤན་གུ་རུབ་ཀྱི་བེ་ཊི་རི་བཞི་ཡོད་རེད། བཞི་ནང་ནས་བེ་ཊི་རི་གཅིག་འཕྲོ་བརླག་ཡིན་དུས་ད་ཁོ་དེ་བླངས་བཞག་ཡོད་རེད་བ། ཨ་ནི་འདི་ང་ཚོ་ཌོ་ནེ་ཤན་གུ་རུབ་ཀྱི་ཕུལ་ཡ་བྱས། ཨོ་འདི་གཉིས་དེ་རེད་བ། རེད། ཨ་ནི་མ་སེམས་གཅིག་བྱས། གཉིས་སྒོ་བྱས། གཅིག་སྒོ་གཅིག་ཨོ། དེ་ནི་རྒན་ལགས་དེ་སྒོ་གཅིག་དེ་ལགས་སོ་རེད་བ། ཨ་ནི་སྒོ་དེ་འགྲིག་གི་རེད་ལབ་ཡིན་པ། འདི་ལ་སྒོ་གཅིག་སྒོ་མོ། ཅ་ལག་བཞག་པ་ནི་ཁོ་ཡང་རྐུ་མ་ཤོར་ཉེན་ཁ་ཡོད་རེད་བ། བྱས་ཙང་དེ་ལ་སྒོ་གཅིག་བཟོས་དུས་དེ་ལ་སྒོར་མོ་ག་ཚོད་རེད། སྒོར་མོ་9000་ཟེར་བ། 9000་ཏག་ཏག་བྱས་ཨེ་སི་ཊི་མེ་ཊི་རྒན་ལགས་བཏོན་ཟེར་བ། ད་འདི་སང་ཉིན་གནངས་ཉིན་སླེབས་རེད་བ། སླེབས་རེད། ཨ་ནི་ང་ཆེན་པོ་འདུག་བ་དེ། སྒོ་ཆེན་པོ་རེད་བ། ཨོ་འདི་གསུམ་དེ་ཨ་ནི་ང་ཚོ་དེ་ཞལ་འདེབས་འདི་བྱས། ཨོ་དེ་འདྲ་ད་ཟླ་ཉིན་ད་གཞན་པ་ད་ག་རང་རེད་བ། ཟླ་ཉིན་དེ་འདི་རེད། དེ་མ་སེམས་འདི། ཨོ་རེད། ཆུ་ང་ཚོ་ཟླ་ཉིན་འདི་ནི་མ་འདི་ནི་ཚུར་ཆུ་འཐེན་རེད་བ། ཆུ་འཐེན་ནས་ཕ་གི་སློབ་ཕ་གི་གསང་སྤྱོད་ཀྱི། གསང་སྤྱོད་ཀྱི་ཕ་གི་བར་དུ་རེད་བ། ཆུ་ཐོག་ཁ་ལ་ཡར་འཐེན་ནས་ཨ་ནི་སྤུ་གུ་ཆེད་དུ་ལ་ཆབ་གསང་བཏང་ཡག་གི་ཆུ་དེ་བྱས། ཨ་ནི་འཛིན་གྲྭ་ཚོགས་གཙོ་གཅིག་ཕ་གི་དེ་རེད། འཛིན་གྲྭ་ཚོགས་གཙོ། རེད་བ་རྒན་ལགས། རེད་རེད། འདི་གཅིག་བྱས། ཨ་ནི་རྒན་ལགས་འདི་དེ་སྒོ་དེ་སུས་གནང་སོང་ལབ་ཡིན། ཨ་ཅག་བཀྲ་ཤིས། ཨ་ཅག་བཀྲ་ཤིས། ཨ་ལ་གོ་ཞུ་བ་རེད། ཨ་རི། ད་ལོ་ཁོ་ལས་སོང་། ད་སྒོ་དེ་ཚོ་གསར་པ་འདྲ་བོ་ཐུང་འདུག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 ་འདི་སྤུ་གུ་དེ་ཚོ་གདོང་ལྕགས་འདྲ་བོ་ཞུ་འདི་འདི་བྱས་ན་གང་ག་སྒོ་དྲུག་ཟེར་བ་རེད་ད་འདི་ན། ང་ཚེ་འདི་ན་ཕུ་ར་འདི། སྒོ་ནི་གསར་པ་བཟོས་ར། གསར་པ་བྱས་ར་ག་རེ་གསར་པ། ཆུ་ཡག་པོ་འདུག་ཆུ་མ་ཤིན་འདི་བཏང་ར་བ། ཁོ་ཚོ་དེ་ཉི་མ་ཊང་ཀི་ང་ཚོས་བཏང་གི་ཡོད་ར། ད་འཇམ་འཇམ་ཊང་ཀི་དེ་ཆེན་པོ་དེ་བཏང་ཐུབ་ཀྱི་མི་འདུག་ད་དེ་བཏང་ན་ང་ཚོ་ཁ་ཐུག་བཏང་བཏང་རེད་བ། ཨ་ནི་ལམ་སང་ཁེངས་གི་འདུག་འདི་མ་ཟད་མིན་ན་གསང་སྤྱོད་པུ་ར་འཕྲོ་བརླག་རེད་རེད་རེད། ཨ་ནི་ཆབ་གསང་མ་ཆུ་མེད་ན་ཆབ་གསང་བཏང་དུས་སྤུ་གུར་དཀའ་ངལ་རེད་བ། ད་གསུང་གི་ཊང་ཀི་བར་ད་ཡང་འཇམ་འཇམ་བཏང་མི་འདུག་འཕྲོ་བརླག་རེད་རེད་རེད། ད་འདི་ང་རང་འདི་ན་ཁ་ཐུག་ན། ག་དུས་བཏང་ཆོག་ཆོག་རེད། རྒན་ལགས་ལག་པ་ཡོད་རེད་བ། འདི་བོ་རིང་རེད་བ། བོ་རིང་རེད། ཨོ་རེད་རེད། ད་དེ་རང་གཅིག་གི་ག་རེ་ཟེར་མི་གི་རེད་བ། ཁོ་རང་གི་ན་མ་གཞི་མི་རེད། འདི་ཕྱོགས་དེ་རེད་བ། འདི་རྒྱབ་ལོགས་ལ་ཡོད་རེད། འདི་ཁང་པ་འདི་གི་རྒྱབ་ལོགས་ལ་ཡོད་རེད་བ། ང་ཚོ་ཁང་པ་འདི་འདྲ། དེ་འདྲའི་ཁང་པ་ཡོད་མ་རེད། པ་ཀ་དེ་འདྲ་ཡོད་མ་རེད། སྙིང་རྗེ་ས་ག་ཅིག་རེད་བ། རེད་རེད། ཨ་ནི་གཅིག་གི་མི་ཚང་ཚང་མ་སྐྱོ་བོ་རྐྱང་རྐྱང་རེད། ད་ད་ལྟ་དེ་སྤུ་གུ་ཡོད་ངེས་ཤིག་འདུག་བ། དེ་ཆ་ཚང་ད་གཅིག་གི་90%་དེ་འདྲའི་ད་ནང་པའི་དྲག་ག་དེ་འདྲ་ཡོད་སྲིད་རེད་བ། ཡོད་རེད་ཡོད་རེད། དེ་མེད་ན་ཆ་ཚང་སྙིང་རྗེ་སྤུ་གུ་སྐྱོ་བོ་རྐྱང་རྐྱང་རེད། ཨ་ནི་དེ་རིང་དེ་སྤུ་གུ་ལ་ཡ་ཤིང་ཏོག་བྱས་དེ་འདྲ་ཅིག་ཕུལ་ཐུབ་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་ར། ཨོ་དེ་འདྲ་བྱས་ཨ་ནི་ཁོང་ཚོ་དེ་ནས་ཕར་ལོག་ས་དེ་ནས་ཕར་ལོག་འགྲོ་འདུག་ཁོང་ཚོ་འགྲོ་གི་འདུག་སློབ་གྲྭ་དེ། དེ་ད་དེ། ག་རེ་ཨ་ཅག कैसा है? ठीक है? हाँ, स्वाद अच्छा है? अच्छा। सही सही। ठीक है। སྙིང་རྗེ་སྤུ་གུ་རོ། ནང་འགྲོ་འགྲོ། ཨ་ནི་རྒན་ལགས་ཀྱིས་ད་ལྟ་དེ་མ་འོངས་པ་འཆར་གཞི་འདི་སྒང་ལ་ག་རེ་འཆར་གཞི་ཡོད་རེད་རྒན་ལགས་ཀྱིས། ད་དེ་ནང་ལ་དེ་ལའི་བྲེ་རི་གཅིག་ཆུང་ཆུང་གཅིག་བརྒྱབ། ཨ་ནི་དེ་ནང་ལ་དེབ་ད་དེ་འདྲ་དགོན་ཆེན་པོ་དེ་འདྲ་དེབ་ད་དེ་འདྲ་ལོ་ཡ་ཨི་ཏི་ཧཱས་ད་ནི་སང་བི་དྷཱན་འདྲ་བོ་ད་དེ་འདྲ་རེད་བ། རེད་རེད། མི་ལག་པའི་གི་གང་ག་ཁྱེར་ནས་འགྲོ་ཆོག་ཁྱེར་ཆོག་མ་རེད་བ། རེད་རེད། ནོ་ཨ་ནི་ད་དེ་ལ་ཉོ། ཨ་ནི་ཁོང་ཚོ་ཐུགས་རྗེ་རང་ནི་གྷན་ཊ་གཅིག་ནི་ཁོ་རང་ཚོ་དེ་ལོ། དེ་ལ་ཁམས་བསམ་འདུག་བ། ཁུ་སིམ་པོ་བྱས། དེ་སྐད་མེད་པ་བྱས། དཔེར་ན་ཀི་ལ་12། ཨོ་རེད་རེད། སྤྱི་ཟླ་10པ་12ལོ་ཟེར་བ་སྤུ་གུ་དེ་ཟེར་རེད། ཨོ་རེད་རེད། ད་སྔོན་མ་ཡིན་ན་རྒན་ལགས་ཕ་གི་ད་ལྟ་དེ་འགྲམ་དེ་ལ་ང་ཚོ་སུ་ཇཱ་ལོ་ལུ་ཀ་བ་དེ་བྱས། སངས་རྒྱས་ལ་འོ་མ་ཕུལ་ས་དེ་སུ་ཇཱ་ཏ་དེ་འགྲམ་དེ་རེད་ར། དེ་ཁ་ཐུག་དེ་རེད། ད་ཁང་པ་དཀར་པོ་ཞིག་འདུག་དཀར་པོ་མཐོང་རེད། ཨོ་དེ་ལ་སྔོན་མ་སྤུ་གུ་དེ་ཚོ་སློང་རྒྱག་སློང་རྒྱག་གི་རེད། ད་ཅེ་ཡོད་མ་རེད། ད་དེ་ཚོ་ཡོད་མ་རེད། ཡོད་མ་རེད། ཡོད་བ་དེ་ད་ང་ཚོའི་མི་དེ་མེད་ཟེར་ན་སྤུ་གུ་དེ་ཚོ་འཇམ་གཅིག་ནས་ ཨོ་ཡོད་མ་རེད། རམ་གྱི་མ་གཅིག་གིས་ཨ་ནི་ད་ཡོད་མ་ཁྱེད་རང་གི་མི་རིགས་ཡོད་མ་རེད་བ། ད་ལྟ་པཎྜི་ཏ་དེ་ཚོ་ལབ་གི་རེད། ད་ལྟ་རང་དེ་སླེབས་པ་ནས་དཔེ་མ་སྲིད་རང་གི་མི་མང་དེ་ཚོ་ཡར་རྒྱས་འགྲོ་ས། ཨ་ནི་སྤུ་གུ་དེ་ཚོ་སྐད་ཆ་བྱེད་སྟངས་དང་། སློབ་སྦྱོང་བྱེད་སྟངས་དང་ལས་ཀ་ལས་སྟངས་གཙང་མ་འགྲིག་གི་འདུག་ཉི་མ་ཡིན་ན་ད་ཁོ་རང་ཚོ་ཁེ་ནི་འདྲ་པོ་འདུག་རླུང་འདྲ་པོ་རྒྱབ། ཨ་ནི་ཆུ་འདི་ན་ལི་ཆུ་ནང་ལ་ད་ཁོ་ཚོ་ཉ་སིམ་གི་རེད་ལབ་ན། བྱེད་བསྡད་ཀྱི་རེད་ཟེར། ད་ལྟ་རང་དེ་སླེབས་པ་ནས་ད་དཔེ་མ་སྲིད་ཡག་པོ་ཆགས་ས་དཔེ་དགའ་བསུ་ཡོད། རེད་རེད། འདི་འདྲ་འདྲ་པོ་རེད། ལགས་སོ། ད་ལྟ་དེ་རྒན་ལགས་ཀྱིས་གསུང་ཡ་འདི་རེད་ར། འདི་སྒང་ལ་ཡང་མ་འོངས་པ་ད་ལྟ་དཔེ་མཛོད་ཁང་ཅིག་ད་ཆེན་པོ་རྒྱ་ཆེན་པོ་མེད་པ་བྱས་དང་པོ་ཉིད་ལ་རོགས་སྒོ་ཅིག་རེད་བ། སྒོ་ཅིག་བཙུགས་ཡ་ལ་འདི་ཟུར་འདི་ནས་རྩིག་པ་བསླང་ཡ་གི་འདི་འདྲའི་འཆར་གཞི་ཞིག་འདུག་རེད་བ། བྱས་ཙང་ད་ང་ལ་ཡང་བ་ཇེཊ་འདི་འདྲའི་དམིགས་བསལ་གང་ཡང་མེད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ད་འདི་གི་རྟེན་འབྲེལ་དུ་མ་སོང་ན་རེད་བ། རེད་རེད། རྟེན་འབྲེལ་དུ་མ་སོང་ན་ཡང་ཅིག་ཞལ་འདེབས་ཆུང་ཆུང་ཅིག་རེད་བ། ཕུལ་ཆོག་པ། འདི་ན་ཡུ་ཊུབ་གཟིགས་མཁན་ཚང་མས་ཀྱི་ཚབ་ཞུས་ནས། ཁ་སང་ང་ལ་ཡུ་ཊུབ་དཔེ་ཆ་དེ་ཚོ་རག་གོ་རེད་བ། ཨོ་རེད་རེད། མང་པོ་རག་གོ་མ་རེད། ཨོ་རེད་རེད། ཉུང་ཉུང་ཅིག་རག་གོ་རེད་བ། བྱས་མཚམས་མཚམས་ཡོད་རེད་མཚམས་མཚམས་ཡོད་མ་རེད། ཨ་ནི་ལྟ་མཁན་ག་ཚོད་མང་ང་ཡོད་ན་འདི་དངུལ་རག་གོ་རེད། ཡུ་ཊུབ་ཕེ་མི་ལི་ད་ང་རང་ཚོ་ནང་མི་ལབ་རེད་བ། ནང་མི་རེད། ངེད་ཀྱི་ཡུ་ཊུབ་ཕེ་མི་ལི་ཡོད་རེད་བ། ང་ལ་རྒྱབ་སྐྱོར་བྱེད་མཁན་རེད། ད་ག་ནང་བཞིན་ལྟད་མོ་ལྟ་མཁན་རེད། རེད་རེད་རེད། ཨ་ནི་ཚང་མས་ཀྱི་ཚབ་ཞུ་འདི་དེ་རིང་འདི་ཞལ་འདེབས་འདི་ཡིན་ད་ང་ཚོ་ཚང་མས་ཀྱི་རེད་བ། ང་གཅིག་པོ་མ་རེད་ད། མ་རེད། དེ་རིང་ང་ཚོ་ཡུ་ཊུབ་ཀྱི་བྱམས་ཆེན་ཡུ་ཊུབ་ཀྱི་ཕེ་མི་ལི་ཆེ་ནལ། བྱམས་ཆེན་ཡུ་ཊུབ་ཕེ་མི་ལི་ཆེ་ནལ་ནས་ཨ་ནི་སྒོར་མོ་10000། ཨ་འདི་ག་ལ། རྗེས་མ་འདི་རེད་བ། ལགས་སོ་ཆེ། ཨ་ནི་མ་འོངས་པ་ཐུགས་རྗེ་གཟིགས། ཨ་ནི་གལ་སྲིད་རྒྱབ་སྐྱོར་གནང་མཁན་ཡང་ཅིག་བློ་ལ་བབས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་རྒན་ལགས་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་། ཨ་ནི་རྒན་ལགས་ཀྱི་ཁ་པར་ཨང་གྲངས་དེ་བཞག་གི་རེད་བ། ང་ཉི་མ་ཁ་ཤས་མ་ཞིག་མེད་རེད་བ། ཨ་ནི་ཡར་འགྲོ་རན་གི་འདུག་བ། བྱས་ཙང་ཨ་ནི་ཡང་རྗེས་མ་ལོ་མཇལ་ཡོང་། མ་རེད་རྒན་ལགས། ལགས་སོ། ཐུགས་རྗེ་ཆེ། རྩིས་ཁྲ་སྒྲོག་སྦྱང་ཞུ་ཆོག་པ་བཅས་བྱམས་བརྩེ་མཐུན་གྲོགས་ཀྱི་ཞལ་འདེབས་དངུལ་ལྷག་མ་སྒོར་ཁྲི་5391། དེ་ནས་ད་ལན་དེ་འགྲོ་སོང་ཕྱིན་པ་དང་པོ་དེ་ལ་ཡ་ཏ་རིག་27་སྤྱི་ཟླ་2་པ་ལ་ཡ་ར་ཤི་ན་ཇ་བལ་པུར་ལ་ཡ་དེ་སྔའི་བུ་མོ་ནད་པ་དེ་ལ་ཡ་སྒོར་མོ་10000་བཏང་བ་ཡིན་དངུལ། དེ་ནས་སྤུ་གུ་ཚོ་ལ་རེད། དེ་ནས་ཞོ་གྲངས་312། གཅིག་ལ་སྒོར་མོ་10་བྱས་ནས་3120། ཨོ་རེན་ཇི་ཀེ་རེ་ཊི་གསུམ། གཅིག་ལ་1200། བསྡོམས་ནས་3600། དེ་ནས་བ་ན་ན་ཀེ་རེ་ཊི་གཉིས། གཅིག་ལ་ཡ་སྒོར་མོ་700། 1400། དེ་ནས་ཨི་རིག་ཤ་ལ་སྒོར་མོ་100། དེ་ནས་གྷོ་རོ་སི་རི་ཀིཊ་ད་ལྟ་ཨ་མ་ལགས་འདི་ལ་ཡ་སྤྲད་པ་ཡིན། དེ་ལ་ཡ་སྒོར་མོ་715། བསྡོམས་ནས་འགྲོ་སོང་ཕྱིན་པ་དེ་ལ་ཡ་18935་འགྲོ་སོང་ཕྱིན་པ་རེད། ཨ་ནི་ངའི་ལག་པ་ལ་ཡ་ཞལ་འདེབས་ལྷག་མ་སྒོར་ཁྲི་5391་དངུལ་ལྷག་ཡོད། དེ་ནས་མར་འགྲོ་སོང་བཏང་ནས་མར་འཐེན་ནས་76456་འདི་དངུལ་ལྷག་བསྡད་ཡོད། འདི་རྗེས་མའི་ལས་འགུལ་ནང་ལ་དངུལ་བཏང་ཆོག་པ་བྱེད་ཞུ་ཡ་གཅིག་དང་། ཨ་ནི་བྱམས་བརྩེ་མཐུན་གྲོགས་ཀྱི་ཚོགས་མི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དང་པོ་ད་ལྟ་ཨ་མ་བརྗེ་བ། ད་ངའི་ཨ་མ་དེ་ལ་ཡ་ཁང་པ་ང་ཚོས་ཌོ་ནེ་ཤན་གུ་རུབ་ཀྱིས་རོགས་པ་བྱས་རེད་ར། འདི་གཅིག་བྱས་མཉམ་དུ་ལ་ཡ་ཟླ་བ་བཀྲ་ཤིས་ལགས་ཀྱིས་བུ་མོ་འདི་གི་ཆང་སའི་ཆེད་དུ་ལ་ཡ་ཅ་ལག་ཉོས། འདི་འདྲ་གནང་རེད་ར། འདི་ཁང་པ་དེ་གཅིག་ལྟ་ག་འགྲོ་ན་ར། ག་འདྲ་བསྡད་ཤག་ད་ལྟ། ད་ང་ཚོ་འདི་རྗེས་ལ་ང་ཚོ་ཤར་རྒྱག་ཁོ་རང་འདི་བོདྷ་ག་ཡ་ལ་འགྲོ་ཡ་རེད་ད། ཨ་ལེ་ལོ། འདི་ད་ལྟ་ཞལ་འདེབས་གནང་མཁན་ད་ལྟ་འདི་རེད་ར། བྱམས་བརྩེ་ཆུ་ཐིགས་ཀྱི་འདི་རིགས་འདིར་ཨི་རིག་ཤ་གནང་རྒྱུ་དེ་འདི་གནང་རེད། ད་ལྟ་ཏོག་ཙམ་ཡར་འགྲོ་འགག་འགྲོ་དགོས་ཟེར་རེད། ཨ་ལེ་ལེ་ལགས་སོ། ཡ་ཡ་ལགས་སོ། རེད་རེད། འདི་རྒན་ལགས་ཀྱིས་འདི་བྱེད་དགོས་ར། འདི་ཉི་མ་ཉི་མ་ལ་མི་ལ་ཡ་འདི་བཏང་ཤོག་ར། ཁོ་རང་པིན་ཇ་བཏང་དགོས་ར། ད་ཉི་མ་ལ་སྒོར་མོ་200་200། ཨ་ལེ་ཧོ་ར། དབྱར་གླ། དབྱར་གླ་འགྲོ་དོ་ཧོ་ར། འདི་གི་པེ་ཤ་འདི་གི་ཡང་སློབ་གྲྭ་སྡེ་བ་ལ་ར། ད་སྤུ་གུར་འགྲོ་སོང་བཏང་ཡ་དང་། གསང་སྤྱོད་དང་། རེད་རེད་རེད། འཕྲོ་བརླག་འགྲོ། ཁྱེད་ཅག་ཆ་མ། ཆ་མ་ཉོས་རོགས་དང་། འཇམ་འཇམ་ཀོ་པི་ཨེ་མར་ཇེན་སི་མ་རག་ན། རེད་རེད་རེད། ཨོ་འདི་འདྲ་ལ་ཕན་ཐོགས་པ་རེད། ད་ལྟ་འདི་རེད་ད་འདི། ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་མཚོ་ཆུ་ཐིགས་ཀྱི་ཞལ་འདེབས་གནང་མཁན་ཧྥ་རན་སི་ལ་བཞུགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་འགྲོ་ང་ཚོ་ར། जाओ ना ला, जाओ।